ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2022ཟླ་བ་དྲུག་པའི་ཚེས་26དང་བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་28རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཀྱི་སྐུ་མདུན་ལ་འདི་བཅར་ནས། ད་ཉེ་ཆར་མོན་རྟ་དབང་ནས་ཡིན་པའི་ད་འབྲས་ནད་ཀན་སར་གྱི་ད་མནར་བསྡད་མཁན་གྱི་ཨ་མ་ལགས་སྐྱོ་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ལ། ངའི་ངོས་ནས་ངོ་དེབ་ནང་ལ་འབོད་སྐུལ་ཞུས་ནས། ད་ཞལ་འདེབས་ག་ལ་གང་འཚམ་ཅིག་བྱུང་ཡོད་རེད། ད་དེ་ཞལ་འདེབས་ག་ཚོད་བྱུང་བ་དང་། ད་ལྟ་ག་ཚོད་ཕར་བཏང་ཚར་བ་རེད། ག་ཚོད་གཏང་རྒྱུ་ལྷག་བསྡད་ཡོད་རེད། དེ་ནས་འདི་ཞལ་འདེབས་ངོ་དེབ་ནང་ལ་ཞལ་འདེབས་དགེ་བའི་སྐུལ་མ་ཞུ་དགོས་པ་དེ། ཨ་ནི་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད། འདི་ངས་མདོར་བསྡུས་ཏེ་ཞུ་ཆོག་པ་བྱེད། སྤྱི་ཡོངས་ཀྱི་འདི་ནང་ལ་ད་ཞལ་འདེབས་གནང་མཁན་ད་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི། དེ་ནས་མངའ་སྡེ་གཞན་དང་། དེ་ནས་རྒྱལ་ཁབ་གཞན་ད་ལྟ་སུད་སི་ནས་དེ་འདྲའི་ཞིག་ཞལ་འདེབས་གནང་མཁན་བསྡོམས་པས་མི་113འོ་དེ་འདྲའི་ཞིག་བྱུང་ཤག་ཨ་ནི་རིམ་པ་དང་པོ་འདི་ལ་ད་ཡོང་སྟངས་འདི་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་ནིའུ་ཡོག་གནས་སྡོད་ཆོས་གྲོགས་ད་ལྟ་ཨ་ཅག་པད་མ་གཡང་འཛོམས་ལགས་དང་། ཁོང་གི་བཟའ་ཟླ་ཆུང་བདག་དབུ་ཁྱབ། ད་ཨ་ཅག་པད་མ་ལགས་ཀྱིས་ག་དུས་ཡིན་ན་ས་ག་ཟླ་བ་ཡིན་པ་ཡིན་ན་རེད། ཚེས་བཟང་དུས་བཟང་གི་དུས་ཚོད་དང་སྟབས་བསྟུན་ནས་འདི་ང་ལ་དྲ་རྒྱ་བརྒྱུད་ནས་དངུལ་ཏོག་ཙམ་བཏང་གནང་གི་རེད། ཨ་ནི་ཚེས་པ་8ཉིན་ཀ་སྒོར་མོ་500ཐམ་པ་ཅིག་ངས་དྲ་རྒྱ་ལ་བཏང་གནང་ཤག་དེ་ནས་སྒོར་མོ་150ཐམ་པ་དེ་མཆོད་མེ་གི་ཞལ་འདེབས་ཡིན། ཨ་སྒོར་350ཐམ་པ་དེ་དགེ་བཤེས་ཁྱེད་རང་གིས་ག་པར་བཏང་པ་ཡིན་ན་བཏང་རོགས་བྱེད་ཟེར་བ་དེ་འདྲ་ཞིག་ལྗགས་ལན་བཞག་གནང་ཤག་ཨ་ནི་ཚེས་པ་9ཉིན་ཀ་དེ་ཡང་དེ་ཏག་ཏག་ཁོ་རང་ངོ་ཤེས་པ་ཅིག་བརྒྱུད་ནས་མོན་རྟ་དབང་ལ་དེ་འདྲ་ཞིག་དཀའ་ངལ་ཅིག་འདུག་ཨ་ནི་དགེ་བཤེས་ཁྱེད་རང་གིས་ཅིག་རོགས་པ་ཅིག་བྱེད་ཐུབ་ན་ཟེར་ནས་དེ་འདྲ་ཞིག་རེ་འདུན་གནང་སོང་། ད་རེ་འདུན་གནང་མཁན་དེ་ཡང་དེ་ད་ང་རང་ཚོ་ས་གནས་རང་ལ་བཞུགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ནི་ངས་ཁོང་གི་ནད་པ་རང་གིས་ངས་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན། ཁོ་ནད་པ་ཡིན་པའི་རྒྱུ་མཚན་ཙམ་མིན་པར་སྐྱོ་པོ་ཡིན་དུ་རེད་འདུག་མིན་འདུག་ཨ་ནི་ནད་པ་དེ་འཁྲིས་ལ་འདུག་མིན་འདུག་ཚང་མ་ཞིབ་འཇུག་བྱས་ནས་ཞལ་འདེབས་སློང་གི་ཡོད། ཨ་ནི་ནད་པ་རང་གི་ནད་གཡོག་གི་ཁ་པར་ནམ་བར་རག་ནས་འདི་ད་ག་རང་ཚེས་པ་9ཉིན་ཀ་ད་ཉིན་གུང་ཆུ་ཚོད་2པ་3པ་ཚོ་ལ་ང་རང་ཚོ་ད་ཕར་ཚུར་གདོང་པ་སྟོན་ནས་བཀའ་མོལ་ཞུས་པ་ཡིན། གནས་སྟངས་ཆ་ཚང་ཅིག་ཁོ་རང་ལ་བཀའ་འདྲི་ཞུས་པ་ཡིན། གནས་སྟངས་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་། ཨ་ནི་600000ཐམ་པ་ཡོད་དེ་ཆ་ཚང་རྫོགས་སོང་། ད་ལྟ་སྨན་ཁང་འདི་འདྲ་ལ་ལྷག་བསྡད་ཡོད། ཨ་ནི་བྱུང་ན་ཏོག་ཙམ་རོགས་པ་བྱེད་རོགས་བྱེད་གསུང་གི་འདུག་ཨ་ནི་ངས་དམིགས་བསལ་གྱིས་ངས་ད་ལྟ་ཞལ་འདེབས་སློང་གི་ཡིན། ཁྱེད་ཞུས་མི་ཁྱེད་རང་གི་དངུལ་ཁང་གི་ཨང་གྲངས་དེ་ཚོ་ང་ལ་བཏང་རོགས་གནང་ཟེར་ནས་ཞུས་པ་ཡིན། ཨ་ནི་བཏང་པ་དང་ལམ་སང་ཁོ་རང་ཚེས་པ་9དགོང་དག་ཡིན་ན་ཚེས་པ་10ཚེས་པ་9དགོང་དག་རང་ད་ལྟ་ཨ་ཅག་གཡང་འཛོམས་ལགས་ཀྱིས་གནང་བསྡད་ཡོད་ཀྱི་ཨ་ནི་350ཐམ་པ་དེ་ཁོ་རང་ཡང་དངུལ་ཁང་ནང་ལ་བླུགས་པ་ཡིན། ཁོ་རང་ཧན་ཐོར་ཐོར་ར་བྱས་སོང་། རེད་བ། སྙིང་རྗེ། ད་དངུལ་དེ་འདྲའི་ད་སྨན་ཁང་ནང་ལ་ལྷག་བསྡད་ཡོད་རེད། དངུལ་དེ་འདྲའི་ཕོན་ཆེན་པོ་ཡོང་གི་རེད་ཟེར་ནས་ཁོ་རང་དགོངས་པ་བཞེས་ཡོད་ས་མ་རེད། ཨ་ནི་ནད་པ་གི་གནས་སྟངས་དེ་ག་འདྲ་རེད། ནད་པ་དེ་གཅིག་སྨན་བཅོས་བྱས་ནས་ད་གཅིག་དྲག་སྐྱེད་རེ་ཡོང་ས་རེད་ཟེར་ནས་ཁོ་རང་ཞུས་པ་ཡིན། ད་ལྟ་སྨན་བཅོས་བྱས་དང་བྱེད་བཞིན་པ་ཡིན། ད་སྨན་པ་གིས་ད་ལྟ་ད་གཤག་བཅོས་བཏང་ནས་ཨ་ནི་ད་གཅིག་འབྲས་ནད་དེ་ལ་ཡང་རིམ་པ་དང་པོ་གཉིས་པ་གསུམ་པ་འོ་དེ་འདྲས་ཅིག་ག་འདྲས་ཡིན་མིན་ལྟ་དང་ལྟ་བཞིན་པ་ཡིན། ཨ་ནི་བྱུང་ན་ཁྱེད་རང་གིས་ཏོག་ཙམ་རོགས་པ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོང་ས་རེད། དངུལ་ཚང་མ་རྫོགས་སོང་། དེ་འདྲ་དེ་འདྲ་ཞིག་གསུང་གི་འདུག་ཨ་ནི་ཁྱེད་རང་གིས་འདི་ནང་ལ་བཀའ་མོལ་ཚིག་གཅིག་གཉིས་གསུངས། ཨ་ནི་ངའི་ངོས་ནས་ག་ཚོད་རག་ཡོད་མེད་ངས་ཧ་གོ་གི་མ་རེད། ངས་མི་སྒེར་རེ་རེ་ལ་དེ་འདྲའི་ད་ལྟ་བར་དུ་སློང་མ་མྱོང་། ཨ་ནི་སྤྱི་ཡོངས་ཀྱི་མི་ངོ་དེབ་ནང་ལ་བཞག་ཨ་ནི་གནང་མཁན་དེ་ཚོ་ཡོད་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་བསམ་པ་རྣམ་དག་ནས་གནང་གི་རེད། ཨ་ནི་གང་བྱུང་བ་ནས་ནི་ཁྱེད་རང་ལ་འབྲེལ་བ་ཞུས་ནས་ཨ་ནི་ཁྱེད་རང་ལ་ཕར་རྗེས་ལ་ཅིག་ཕུལ་ཆོག་པ་བྱེད་ཟེར་ནས་ཞུས་པ་ཡིན། ཨ་ནི་འདི་ངོ་དེབ་ནང་ལ་བཞག་པ་ད་ག་རང་ཚེས་པ་10ལ་བཞག་པ་རེད། ཚེས་པ་10་11་12་13་14། ཨ་ནི་ངས་ངོ་དེབ་ནང་ལ་བཞག་ནས་བདུན་ཕྲག་གཅིག་ལས་ལྷག་བཞག་གི་མེད། ཨ་ནི་ཉིན་ཚེས་པ་14བར་དུ་དངུལ་ཕལ་ཆེར་8000འཛག་བྱུང་ཤག་ཨ་ནི་ངས་ཚེས་པ་14གི་དགོང་དག་ལམ་སང་དྲ་རྒྱའི་ནང་ལོགས་ད་ང་ཞལ་འདེབས་བསྡུ་གི་མེད། གང་ཡིན་ཟེར་ན་ང་དེ་ རྩིས་ཁྲ་ཕར་ཚུར་སྟོན་དགོས་ཡ་དེ་ལས་ཀ་མང་པོ་ཞིག་འདུག་ཡང་མི་གི་དངུལ་རེད་ཐོ་རྒྱབ་དང་ཡང་མ་དྲན་པ་བརྗེད་པ་དེ་འདྲའི་ཡོང་གི་འདུག་ཨ་ནི་ངས་ལེན་གྱི་མེད་ཟེར་ནས་ཞུས་པ་རེད་དེ། ཡང་དེ་ནམ་རྒྱུན་ནས་ད་དེ་འདྲའི་གི་ཐོག་ལ་ཐུགས་སྣང་གནང་བསྡད་མཁན་ད་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་དང་བོ་སི་ཊོན་དང་ཝ་ཤིང་ཊོན་ཌི་སི་དང་ཨ་ནི་ནིའུ་ཇར་སི་དང་དེ་འདྲའི་ཞིག་ས་ཁུལ་ལ་བཞུགས་མཁན་ཁོང་རྣམ་པ་ཚོ་འོ་དེ་རིང་མ་གཏོགས་མཐོང་མ་སོང་ཟེར་ནས་ལམ་སང་དངུལ་བཏང་སླེབས་ཤག་ད་མི་དྲ་ལམ་ནང་ལ་ཚུར་བཏང་ཚར་བ་ཡིན་ཙང་ནད་པ་རང་གི་ཆེད་དུ་དམིགས་པ་ཡིན་ཙང་ནི་ངས་འདི་ཞུ། འདི་འདྲའི་བྱས་ནས་ཨ་ནི་ཚེས་པ་15་ཉིན་ཀ་འདི་ད་ལྟ་ང་ཚོ་མོན་རང་ནས་ཡིན་པའི་ཆོས་གྲོགས་ཁ་ཤས་ཅིག་ཡོད་རེད། ད་ལྟ་ང་ཚོ་མི་བཞི་ཡི་སྐད་འཕྲིན་བཟོས་བཞག་ཡོད། ཁོང་ལ་འབོད་སྐུལ་ཞུས་ནས་ད་དངུལ་འདི་འདྲ་འདི་འདྲ་བྱུང་སོང་། ང་རང་ཚོ་མི་བཞི་ཡི་ནད་པ་རང་གི་ནད་གཡོག་བྱས། ཨ་ནི་དེ་མོན་རང་ནས་ཡིན་པའི་སྤུན་ཀྱག་གཉིས་ཡོད་རེད། ཁོ་གཉིས་བྱས་ང་ཚོ་འགྲིག་པོ་ཡོད། ང་རང་ཚོ་མི་བཞི་གི་སྐད་འཕྲིན་བཟོས་ནས་ད་དངུལ་དེ་འདི་འདྲ་འདི་འདྲ་བཏང་གི་ཡིན་ཟེར་ནས་ཁོ་རང་ཚོ་ལ་ཞུས་པ་ཡིན། འོ་དེ་དཔེ་ཡག་པོ་འདུག་ཞུས་པ་གཞིར་བཟུང་གིས་དེ་ནས་ང་ཚོ་ཚེས་པ་15་ཉིན་ཀ་དེ་2921་མོན་རང་ནས་ཡིན་པའི་ད་ཆོས་གྲོགས་གཅིག་གིས་དེ་ནས་བཏང་སླེབས་སོང་། སང་ཉིན་དེ་དེ་འདྲ་ཞིག་བཏང་ཡ་བྱས་པ་རེད་དེ། ཨ་ནི་རྒྱ་གར་གྱི་ད་མི་གཅིག་རང་གི་དངུལ་ཁང་ནང་ལ་དེབ་དེབ་ལ་དེ་འདྲ་བླུག་ཆོག་གི་མ་རེད། ངས་དེ་ནས་བླུག་པ་ཡིན་པ་ཡིན་ན་ཡང་ཕ་གི་བཀག་གི་རེད་ཟེར་ནས་དེ་འདྲ་ཅིག་གསུངས་བྱུང་། འདི་བདེན་པ་རེད། སྔོན་མ་ང་རྡོ་རྗེ་གདན་ལ་ཅིག་ད་ལྟ་སྤྲང་པོ་ཚོ་ལ་སྤྲང་འགྱེད་ཕུལ་ཡ་དང་ཟས་སྦྱིན་བཏང་བའི་སྐབས་ལ་ཡིན་པ་ཡིན་ན་དངུལ་འདི་འདྲ་ཅིག་བཏང་བའི་སྐབས་ལ་ཏོག་ཙམ་དཀའ་ངལ་བྱུང་སོང་། དངུལ་དེ་ཕར་མ་སྤྲད་པ་བྱས། ཚུར་ལོག་ཡང་ཨ་སྒོར་50་ཐམ་པ་ཐམ་པ་འདི་འདྲ་ཅིག་གི་ཉེས་ཆད་འདི་འདྲ་བརྒྱབ་ཡོད་རེད། དེ་ཡིན་ཙང་དངུལ་ལེན་ལ་ལས་སླ་པོ་ཅིག་ཡོད་མ་རེད་དེང་སང་གི་དུས་ཚོད་འདི་ལ། དེ་ཡིན་ཙང་འོ་དེ་འདྲས་ཅིག་རེད་གནས་སྟངས་དེ། དེ་ནས་ཞལ་འདེབས་ཡར་མར་ཞུས་ནས་ཡང་ཆ་ཚང་རྩིས་ཁྲ་ཅིག་སྟོན་དགོས་དྲན་སོང་། ཡང་གཅིག་གིས་ཞལ་འདེབས་གནང་། གཉིས་ཀྱིས་ཞལ་འདེབས་གནང་། སྐུ་མཁྱེན་སྐུ་མཁྱེན་ལེན་རོགས་བྱས་ནས་གསུངས་པ་ཡིན་ཙང་ད་ནད་པ་ལ་དཀའ་ངལ་འཕྲད་བསྡད་པ་ཡིན། ཞལ་འདེབས་ཚང་མ་ཞུས་ནས་ད་ཉི་མ་གསུམ་བཞི་ཙམ་སྔོན་ནས་ད་ངས་ཞལ་འདེབས་ལེན་ཡ་འདི་ཕར་མཚམས་བཞག་པ་ཡིན། ཁ་སང་ཡང་སྒྲོལ་ཆོག་ཚོགས་པའི་སྐབས་ལ་ཡང་ཆོས་གྲོགས་ཁ་ཤས་ཀྱིས་ལེན་རོགས་བྱས་སོང་། ད་ངས་འདི་མཚན་ཐོ་ཆ་ཚང་མཚན་ཤོག་ཆ་ཚང་བཟོས་ཚར་བ་ཡིན། གནས་སྐབས་ཕར་བཞག་ན་ཟེར་ནས་ཞུས་པ་ཡིན། ཨ་ནི་ཡིན་ན་ཡང་ད་ནད་པ་མཉམ་དུ་བཀའ་མོལ་ཞུས་དང་ཞུ་བཞིན་པ་རེད། དེ་རིང་ཞུ་བ་རང་འོ་དེ་འདྲ་ཅིག་བཀའ་མོལ་བྱུང་སོང་། ནད་པ་གི་གནས་སྟངས་འདི་གཤག་བཅོས་བྱས་ནས་ད་ལྟ་འབྲས་ནད་རིམ་པ་དང་པོ་ཅིག་རེད་ཤག་ད་ལྟ་ཁ་ལག་དེ་ཟ་ཐུབ་མ་ཐུབ་མ་གཏོགས་སྨན་པས་ཀྱིས་ད་དྲག་སྐྱེད་ཡོང་གི་རེད། ཁྱེད་རང་སེམས་ཁྲལ་མ་བྱེད། ད་སྨན་ཁང་ནང་ལ་ཏོག་བསྡད་དགོས་ཁེལ་གྱི་རེད་མ་གཏོགས་ཨ་ནི་རིམ་པ་དང་པོ་ཅིག་ཡིན་ཙང་དྲག་སྐྱེད་ཡོང་ཡ་རེད་ཤག་ཟེར་ནས་ཁོ་རང་གིས་འདི་འདྲ་ཅིག་གསུངས་བྱུང་། ཨ་ནི་སེམས་ནང་ལ་དགའ་པོ་ཆེན་པོ་བྱུང་། ཁོ་རང་ཡང་ཅིག་དགའ་སྣང་ར་བྱེད་ཀྱི་འདུག་ཡིན་དང་ཡིན་རེད་བ། འོ་དེ་འདྲས་ཅིག་རེད། ད་མི་113་ནས་ད་དེ་ནས་མ་ད་ངས་ཕར་འབོད་སྐུལ་མ་ཞུས་པ་བྱས་ངའི་ངོ་དེབ་ནང་ལ་བཞག་རྒྱུ་འདི་ཕར་གཟིགས་ནས་དང་དུ་བླངས་ནས་ཡང་དེ་ཞལ་འདེབས་བསྡུ་རུབ་གནང་མཁན་ཆོས་གྲོགས་མི་བཞི་ལྔ་ཡོད། ཨ་ནི་ཡང་སྒེར་གྱི་རང་གི་ཐོག་ནས་ཞལ་འདེབས་གནང་མཁན་མི་གཅིག་ཙམ་ཡོད། རེ་བ་ཕོན་ཆེན་པོ་གནང་མཁན། དེ་མིན་པའི་སྤྱིར་བཏང་ནི་མི་100 200 500་དེ་འདྲ་གནང་མཁན་མང་པོ་ཞེ་པོ་ཡོད་རེད། ཡང་འདི་ཚོ་ཡང་ངས་ལོགས་ཀ་ལོགས་ཀ་ཞུ་མ་དགོས་པ་བྱས། ད་ལྟ་མཚན་ཐོ་མཚན་གཞུང་རང་ནས་ངས་ཞུས་བཞག་ན་ཕལ་ཆེར་མ་འགྲིག་པ་ཡོང་གི་མ་རེད་དྲན་སོང་། དང་པོ་འདི་ལ་ད་ལྟ་ང་རང་ཚོ་ནད་པ་རང་གི་ཆེད་དུ་དམིགས་ནས་ཞལ་འདེབས་ཕོན་ཆེན་པོ་གནང་མཁན་འདི་སྤྱི་ཡོངས་ཀྱི་མཚན་གཞུང་ནང་ལ་ཡོད་ཡོད་རེད། ང་རང་ཚོ་ཆོས་གྲོགས་ནིའུ་ཡོག་གནས་སྡོད་ཆོས་གྲོགས་པད་མ་ཚེ་རིང་ལགས་ཀྱིས་ཨ་སྒོར་1113། འོ་དེ་འདྲས་ཅིག་གནང་སོང་། འདི་གནང་དགོས་ཡ་འདི་ཁོ་རང་གིས་འདི་ཡི་གེ་ཅིག་བྲིས་གནང་ཤག་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་འགྲོ་བ་སེམས་ཅན་དོན་དུ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་དང་། བདག་གི་མཚན་ལྡན་ཕ་རྣལ་འབྱོར་སྐལ་བཟང་དང་། མ་མཚན་ལྡན་ཚུལ་ཁྲིམས་སམ་ཚེ་དབང་སྒྲོལ་མ། བདག་ལ་ཤིན་ཏུ་ནས་བཀའ་དྲིན་བསྐྱངས་པའི་མཚན་ལྡན་ཨ་ནེ་ངག་དབང་བདེ་ཆེན། དེ་དང་དེ་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཚེ་ལ་དོན་ལྡན་ཡོང་བའི་གསོལ་འདེབས་དང་། ནད་མནར་བ་ཁོང་གང་མྱུར་ནད་ལས་གྲོལ་བའི་སྨོན་འདུན་བྱས། ཨ་ནི་ཁོ་རང་གི་ངོས་ནས་སྒེར་གྱི་ངོས་ནས་ཨ་སྒོར་1113་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་ཕུལ་ཟེར་ནས་འོ་དེ་འདྲས་ཅིག་འོ་འདི་ཅིག་གཅིག་རེད། དེ་ནས་ད་གིན་ཞུས་པ་གཞིར་བཟུང་གིས་ངས་ཕར་འབོད་སྐུལ་ཞུས་མ་དགོས་པ་ངའི་ངོ་དེབ་ནང་ལ་མཐོང་ནས་གཟིགས་ནས། ཨ་ནི་ཁོ་རང་ཚོ་རང་གི་ཡང་ངོ་ཤེས་པ་ནང་ཕན་ཚུན་ཁ་ཤས་མ་མཁྱེན་པ་དེ་འདྲ་ཡོད་རེད། ངོ་དེབ་བེད་སྤྱོད་བཏང་མ་གནང་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི་འདི་ཕར་ཚུར་འབོད་སྐུལ་ཞུས་ནས། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡང་ཕར་ཚུར་ཕྱག་རོགས་གནང་བསྡད་མཁན་ཨ་ཅག་རེད། ངོ་དེབ་ཀྱི་མཚན་ལ་ཀ་རུ་ན་ཀ་རུ་ན་གསུང་གི་རེད། སྤྱི་ཡོངས་ཀྱི་ཨ་ཅག་བཀྲ་ཤིས་ཆོས་སྒྲོན་གསུང་གི་རེད། ཁོང་གི་ངོ་དེབ་ཀྱི་མཚན་ཀ་རུ་ན་གསུང་གི་རེད། རེད་བ། འོ་དེ་རེད། ཨ་ནི་ཨ་ཅག་རང་གིས་ཕར་ཚུར་ཡང་ཆོས་གྲོགས་རྣམ་པ་ཚོ་ལ་ཁོ་རང་ཚོ་ངོ་ཤེས་རྒྱུས་ཡོད་དེ་ཚོ་ལ་ཕར་ཚུར་འབྲེལ་བ་ཞུས་ནས། ད་མཚན་རེ་རེ་ཚང་མ་དེ་ནང་ལ་ཡོད་རེད། བསྡོམས་ནས་ཨ་སྒོར་1000་ཙམ་དེ་འདྲས་ཅིག་བསྡུས་ནས་འོ་དེ་འདྲས་ཅིག་གནང་ཡོད་རེད། དེ་ནས་ད་ལྟ་ང་ཚོ་ཡང་ནིའུ་ཡོག་གནས་སྡོད་ཨ་ཅག་པད་མ་ལྷ་སྒྲོན་ལགས། སྐུ་ངོ་སེང་གེ་རབ་བརྟན་ལགས་ཀྱི་སེང་གེ་ལགས་ཀྱི་བཟའ་ཟླ་ཨ་ཅག་པད་མ་ལྷ་སྒྲོན་ལགས་ཡང་ཕར་ཚུར་ཆོས་གྲོགས་དེ་ཚོ་ལ་ཕར་ཚུར་འབོད་སྐུལ་ཞུས་ནས་ཡང་ཨ་སྒོར་1000་ཙམ་ཞིག་གནང་ཡོད་རེད། དེ་ནས་ནིའུ་ཡོག་གནས་སྡོད་ཕ་རི་རྣམ་གྲོལ་ལགས། ཨ་ཅག་ཕ་རི་རྣམ་གྲོལ་ལགས་ནས་ཡང་ཁོ་རང་ཚོ་ནང་མི་རང་ལ་འབོད་སྐུལ་ཞུས་ནས་འོ་དེ་འདྲ་དེ་འདྲ་དེ་འདྲ་འདུག་ཁྱེད་རང་ལ་ཞལ་འདེབས་རྒྱབ་ཤོག་ཟེར་ནས་ནང་མི་རང་ནས་བསྡུས་བཞག་རྒྱུ་ཨ་སྒོར་1000་ཙམ་ཞིག་ཡོད་རེད། དེ་ནས་ནིའུ་ཡོག་གནས་སྡོད་ནམ་རྒྱུན་ནས་ད་སྤྱི་པའི་ཐོག་ལ་ད་ཅིག་ཞབས་ཕྱི་ཞུས་བསྡད་མཁན་ཨ་ཅག་དཔལ་རྣམ་ལགས་ནས་ཨ་སྒོར་300་ཙམ། འོ་དེ་ད་ཁོ་རང་ཚོ་གི་ད་མི་ཕར་ཞུ་མ་དགོས་པ་བྱས་ཁོ་རང་ཚོ་དང་དུ་བླངས་ནས་དེ་འདྲ་ཅིག་དངུལ་བསྡུས། དགེ་བཤེས་ལགས་ད་ལྟ་དངུལ་དེ་ནད་པ་དེ་གི་ཆེད་དུ་ཉིད་འོ་དེ་འདྲ་ཅིག་གནང་བཞག་གི་དངུལ་ད་དེ་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་ངའི་ངོས་ནས་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་ནིའུ་ཡོག་ཏུ་རྟེན་གཞི་ཆགས་པའི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་འགན་འཛིན་དགེ་བཤེས་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་འགན་འཁུར་ཞུས་པ་བཞིན་རྒྱ་གར་མོན་རྟ་དབང་ནས་ཡོད་པའི་ཀེན་སར་ནད་ན་བ་ཉི་མ་བཟང་མོ་སྨན་བཅོས་ཆེད་གཙོ་བོ་བྱང་ཨ་རི་དང་སུད་སི་གནས་སྡོད་ལྷག་བསམ་གྱིས་ཕྱུག་པའི་ཆོས་གྲོགས་མི་གྲངས་105་ནས་ཞལ་འདེབས་བྱུང་བ་ཁྱོན་བསྡོམས་ཨ་སྒོར་9763་བྱུང་བ་ནས་ས་ག་ཟླ་བའི་ཚེས་15་ཉིན་སངས་རྒྱས་ལྷ་མོ་བརྒྱུད་ནས་ཨ་སྒོར་2921། རྫ་རྒྱུ་ཧིན་སྒོར་2026490་བདག་གནས་པའི་ནད་གཡོག་པད་མ་ནོར་བུའི་དངུལ་ཁང་བརྒྱུད་ནས་འབྱོར་བྱུང་། དངུལ་ལྷག་འཕྲོས་ཨ་སྒོར་6842་དངུལ་ཁང་ནས་རིམ་པ་བཞིན་གནང་གི་ཡིན་གསུངས་བྱུང་བས། གོང་གསལ་ཞལ་འདེབས་གནང་མཁན་ཁྱོན་ཡོངས་ལ་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་རྒྱུ་དང་། རྣམ་པ་ལྷན་རྒྱས་ཚོས་ཚེ་ལ་བདེ་དོན་ཡོངས་ལ་བསམ་དོན་ཆོས་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་རྒྱུ། ལྷན་རྒྱས་རྣམ་པ་ཚོས་ནད་པ་འདི་ཉིད་མགྱོགས་ནས་མྱུར་དུ་ནད་གཞི་ལས་གྲོལ་བའི་ཐུགས་སྨོན་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ལ་ཡ། ཨ་ནི་ཡང་བསྐྱར་དེ་རིང་ཕྱི་ཟླ་དྲུག་པའི་ཚེས་21་རེས་གཟའ་མིག་དམར་ཉིན། ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་འབྲས་ནད་ཀེན་སར་ནད་པ་ལ་མི་གྲངས་བརྒྱད་ཀྱིས་ཞལ་འདེབས་གནང་བའི་དངུལ་ཨ་སྒོར་558་གནང་བྱུང་བས། སྔ་ཕྱི་བར་གསུམ་གྱི་ཞལ་འདེབས་གནང་མཁན་དང་སྨོན་ལམ་རྒྱག་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ནད་པ་དེ་ཡར་ལངས་ཐུབ་པ་དང་གསང་སྤྱོད་འགྲོ་ཐུབ་པ། ཨ་ནི་ཁ་ལག་ཟ་ཐུབ་པ་འདུག་བྱུང་བ་དེ་རྣམ་པ་ལྷན་རྒྱས་ཚོ་གིས་སྨན་བཅོས་རོགས་རམ་བྱས་པ་ཁོ་ན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ནས་ཡིན་དུས་རྣམ་པ་ལྷན་རྒྱས་རོགས་རམ་བྱེད་མཁན་ཡོངས་ལ་ཡང་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གིས་སྨོན་ལམ་ཡང་བསྐྱར་བྱེད་རོགས་བྱེད། ང་ཚོའི་ཐོག་ནས་ཡིན་ན་ཁྱེད་རྣམ་པ་ཚོ་ཨ་ནི་སེམས་པ་ནང་ལ་གང་ཡོད་པ་དེ་ཅི་བསམ་འགྲུབ་པ་དང་། ཨ་ནི་འདུག་སེ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་ང་ཚོ་ཁྱིམ་ཚང་ཐོག་ནས་ཡ་ཁྱེད་རང་ཚོ་རོགས་པ་བྱེད་མཁན་ཚང་མ་ལ་ནས་ཡ་འདུག་སེ་ནས་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་ད་མི་113་ནས་དངུལ་བྱུང་བཞག་རྒྱུ་ག་ཚོད་རེད་ཞུས་པ་ཡིན་པ་ཡིན་ན། རིམ་པ་དང་པོ་འདི་ལ་ང་རང་ཚོ་མི་105་ཡིས་ཨ་སྒོར་9763་རེད་བ། ཡང་རིམ་པ་གཉིས་པ་འདི་ལ་ཡང་བསྐྱར་ལེན་རོགས་བྱེད་ལེན་རོགས་བྱེད་ཞུས་པ་ཡིན་ཙང་ང་ཚོ་ལིསྟ་དེ་མཚན་གཞུང་དེ་སྔོན་ལ་ནས་བཟོས་ཚར་བ་རེད། ད་ཡང་ལེན་རོགས་བྱེད་ཟེར་ནས་བཏང་ངས་ཁ་པར་ནང་ལ་བཏང་ཚར་བ་ཡིན་ཙང་ཕར་ཀློག་ཡ་ལ་སྟབས་བདེ་པོ་མེད་པ་བྱས། ཨ་ནི་ཡིན་ན་ཡང་ད་དཀའ་ངལ་ད་ཏོག་ཙམ་ཏོག་ཙམ་ཡར་མར་རྩིས་ཁྲ་སྟོན་ཡ་ལ་ཡིན་ན་ཡང་ད་མི་ནད་པ་རང་ལ་ཕན་གྱི་རེད། ཕ་རོལ་པོའི་ངོས་ནས་བསམ་པ་རྣམ་དག་ནས་ཕུལ་བ་ཡིན་ཙང་ངས་ཡང་བསྐྱར་དངུལ་ཅིག་ལེན་པ་རེད། འདི་ལེན་ནས་མི་བརྒྱད་ཐམ་པ་འདུག་མི་བརྒྱད་ཐམ་པ་གི་དངུལ་གནང་བཞག་གི་ཨ་སྒོར་བསྡོམས་ནས་ཨ་སྒོར་558། ད་རིམ་པ་གཉིས་བསྡོམས་པའི་ནད་པ་འདི་ཡི་ཆེད་དུ་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། 100321། ནད་པ་རང་གི་ཆེད་དུ་ད་མི་མང་གིས་གནང་བཞག་པ་དང་དེ་འདྲའི་ཅིག་གི་ད་དྲ་ལམ་ཐོག་ནས་གནང་བཞག་པའི་དངུལ་བསྡོམས་ནས་ག་ཚོད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་100321་བྱུང་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་ མོན་རང་ནས་ཡིན་པའི་ཆོས་གྲོགས་རྣམ་པ་གཉིས་ཁོ་རང་ཚོ་ཚང་མ་དངུལ་དེ་ཚོ་ང་ཚོ་བཏང་རོགས་བྱེད་འོ་ཟེར་ནས་མི་ཕར་ཞུ་མ་དགོས་པ་དང་དུ་བླངས་ནས་དེ་འདྲ་ཅིག་ཕྱག་རོགས་གནང་སོང་། དེའི་ནང་ནས་ནིའུ་ཡོག་གནས་སྡོད་མོན་རང་ནས་ཡིན་པའི་སངས་རྒྱས་ལྷ་མོ་ལགས་ནས་བརྒྱུད་ནས་ཨ་ནི་ནེ་པ་རང་གི་ནད་གཡོག་གི་དངུལ་ཁང་ནང་ལ་ང་ཚོ་དངུལ་བླུགས་ཚར་བ་དེ་ག་ཚོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་2921། 2921་རེད་ཤག་རེད་བ། མི་གཅིག་ལ་ཟླ་བ་གཅིག་ལ་2900་མ་གཏོགས་བཏང་ཆོག་གི་མི་འདུག་ཨ་ནི་2900་བྱས་བཏང་ལ་སྒོར་21། 2921། ད་འདི་ཚེས་པ་15་ཉིན་ཀ་དེ་ཕུལ་བ་རེད། འདིའི་སྐབས་ལ་ད་རྫ་དེ་ཆེན་པོ་ཞེ་པོ་རག་སོང་། 78་རག་སོང་། ཨ་སྒོར་གཅིག་ལ་རྒྱ་གར་སྒོར་མོ་78་རག་ཡོད་རེད། འདི་ཆོས་དེ་229,400་ཡིན་ན་གཅིག་ད་ལྟ་ནེ་པ་རང་གི་ནད་གཡོག་གི་དངུལ་ཁང་ནང་ལ་བྱུང་ཚར་བ་རེད། ད་ད་ལྟ་དངུལ་གཏང་རྒྱུ་ལྷག་བསྡད་པ་དེ་ག་ཚོད་བྱུང་ལྷག་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་7400་ཐམ་པ་དེ་གཏང་རྒྱུ་ལྷག་བསྡད་ཡོད་རེད། འདི་ད་ལྟ་གཏང་རྒྱུ་ལྷག་བསྡད་པའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཚེས་པ་15་ཉིན་ཀ་སངས་རྒྱས་ལྷ་མོ་ལགས་བརྒྱུད་ནས་བཏང་པ་རེད། ཚེས་པ་16་ཉིན་ཀ་ཁོང་གི་ཅོ་ཅོ་ཚེ་རིང་བཀྲ་ཤིས་བརྒྱུད་ནས་བཏང་ཡས་ཀྱི་ཆེད་དུ་དེ་སླེབས་པ་རེད་དེ། ཨ་ནི་རྒྱ་གར་གྱིས་འདི་ཁ་སང་བཏང་ཚར་ཟེར། དེ་རིང་མ་བཏང་། ཕ་ཡི་རྒྱ་གར་གྱིས་བཀག་གི་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་བྱུང་། དེ་བྱས་ནས་ང་ཚོ་དངུལ་བཏང་ཐུབ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་མི་ཞིག་གིས་ད་ལྟ་སྐད་འཕྲིན་ཅིག་ཡོད་པ་ཡིན་ཙང་ང་རང་ཚོ་བཀའ་མོལ་ཞུས་ནས་ད་ལྟ་དངུལ་འབུམ་གསུམ་བཞི་ཙམ་ཡོད། ད་ལྟ་འདི་མུ་མཐུད་ནས་འདི་བྱེད་ཀྱི་ཡིན། ཨ་ནི་རྗེས་མ་རིམ་པས་བྱས་ནས་བླུག་རོགས་བྱེད་ཟེར་ནས་པད་མ་ནོར་བུ་རང་ལ་འབྲེལ་བ་བྱས་ནས་ང་རང་ཚོ་དངུལ་ད་ལྟ་7400་ཐམ་པ་དངུལ་ལྷག་བླུག་རྒྱུ་ལྷག་བསྡད་ཡོད་རེད། རྣམ་པ་ཚོ་དེ་འདྲའི་ཐུགས་ལྷོད་ལྷོད་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཞིག་ཞུ་ཡས་ཡིན། ད་སྤྱི་ཡོངས་ཀྱི་རྩིས་ཁྲ་གི་ད་མདོར་བསྡུས་བཟོ་འདྲ་དེ་འདྲས་ཅིག་ཡིན། ད་དེ་མི་བརྒྱ་དང་ད་བསྡོམས་ནས་མི་113་ཡོད་རེད། ད་ངས་དེ་ནས་མ་མཚན་གཞུང་ཆ་ཚང་ཅིག་ཀློག་བཞག་པ་ཡིན་ན་ཕལ་ཆེར་མ་འགྲིག་པ་མི་འདུག་ཏོག་ཙམ་རྣམ་པ་ཚོ་གསན་དུས་དཀའ་ངལ་དེ་ཡོང་གི་རེད། ཡིན་ན་ཡང་ད་ཆ་ཚང་གསན་མ་ཐུབ་པ་ཡིན་པ་ཡིན་ན་ད་སྒང་ནས་རྩིས་ཁྲ་མདོར་བསྡུས་ཅིག་སྔོན་ལ་ཞུས་ཚར་བ་ཡིན་ཙང་རྣམ་པ་ཚོ་འདི་གསན། ཡང་དུས་ཚོད་རག་པ་ཡིན་པ་ཡིན་ན་སོ་སོའི་གི་གནང་བཞག་པའི་དངུལ་འབོར་དང་ད་མཚན་ཏོག་ཙམ་ཙམ་ནོར་བ་ཡོང་གི་འདུག་ཨ་ནི་དངུལ་འབོར་འདི་ཏག་ཏག་འདུག་མི་འདུག་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། གལ་སྲིད་མེད་པ་ཡིན་པ་ཡིན་ན་རྣམ་པ་ཚོས་ང་ལ་དངུལ་གནང་ཚར་བ་བྱས་ངས་དེ་བྲི་རྒྱུ་ལྷག་བསྡད་པ་ནི་ཏན་ཏན་ཡོང་གི་རེད། འདི་ལྷག་བསྡད་སྟངས་འདི་ག་རེ་ཞུས་པ་ཡིན་པ་ཡིན་ན། ད་རྣམ་པ་ཚོས་ང་ལ་ཡིད་ཆེས་བྱས། གང་ཡིན་ཟེར་ན་རྫས་བརྒྱུད་ནས་བཏང་བཞག་གི་འདུག་བ། རྫས་བརྒྱུད་ནས་བཏང་དུས་ཨ་ནི་མི་དོ་བདག་ཞལ་འདེབས་གནང་མཁན་གྱི་མཚན་དེ་དང་ཞལ་འདེབས་གནང་མཁན་དེ་གིས་རྫས་བཏང་མ་ཤེས་པ་བྱས་སོ་སོའི་སྤུ་གུ་དང་གྲོགས་པོ་གྲོགས་མོ་བརྒྱུད་ནས་བཏང་གི་ཡོད་པ་ཡིན་ཙང་ཨ་ནི་དེའི་ནང་ལ་མིང་བྲིས་རྒྱུ་དང་ཕ་གི་གཉིས་མིང་དེ་གོ་མ་ཐུབ་ཀྱང་ཨ་ནི་ང་འཁྲུག་འགྲོ་གི་འདུག་འོ་འདི་འདྲའི་གི་ཐོག་ནས་ལྷག་ཡོད་པ་ཡིན་ན་ནི་གང་ཞིག་མ་གཏོགས་དེ་མེད་ན་དངུལ་ཞལ་འདེབས་བཏང་ཡོད་ལབ་པ་དང་ལམ་སང་ལམ་སང་བྲིས་ཀྱི་ཡོད། འོ་དེ་འདྲས་ཅིག་ཡིན། དེ་ཡིན་ཙང་གལ་སྲིད་འདི་ནང་ལ་རྣམ་པ་ཚོ་གིས་དངུལ་གནང་བཞག་པ་བྱས་ཡང་འདི་མ་འཁྲུག་པ་གནང་རོགས། ཡང་མཆོད་མེ་གི་ཞལ་འདེབས་དང་ད་ལྟ་ནད་པ་འབྲས་ནད་ཀྱི་ཆེད་དུ་གནང་བཞག་པའི་ཞལ་འདེབས་གཉིས་མ་འཁྲུག་པ་གནང་རོགས། འདི་བྱས་པ་ཡིན་ན་ནི་ངའི་ངོས་ནས་ཕར་གསབ་དགོས་ཀྱི་རེད། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། ག་རེ་ལ་ཕུལ་ཡོད་མེད་ཐོ་ཐོ་ཏན་ཏན་བྱས་ནས་གལ་སྲིད་མེད་པ་ཡིན་ན་ཡང་མཆོད་མེ་ལ་ཕུལ། ཨ་ནི་ཡང་ནད་པ་འདི་གི་ཆེད་དུ་ངས་ཞལ་འདེབས་ཕུལ་བ་ཡིན། ཨ་ནི་དེ་མི་འདུག་གསུངས་པ་ཡིན་པ་ཡིན་ན་ཨ་ནི་ང་གལ་ཞུ་ཡས་གལ་མི་འདུག་ང་རང་ངོས་ནས་གསབ་རྒྱུ་རེད་མ་གཏོགས་འདི་གལ་ཞུ་ཡས་གལ་མི་འདུག་འོ་དེ་འདྲ་སོང་ཙང་དེ་ནང་ལ་ངས་གསལ་པོ་བྱས་ནས་ཀློག་གི་ཡིན། དེ་ནང་ལ་དངུལ་འབོར་འཁྲུག་ཡོད་པ་ཡིན་པ་ཡིན་ན་ང་ལ་ཁ་པར་བཏང་ནས་ནང་ཚ་གསུང་རོགས་གནང་རེད་བ། ཨ་ནི་ང་རང་ཚོ་ད་ཤ་ཚ་བའི་ལས་ཀ་འདི་རེད་བ། ད་དེ་འདྲ་མིན་པ་བྱས་ཨོ་ངས་150་སྤྲད་པ་ཡིན། དེ་ནང་ལ་100་མ་གཏོགས་མི་འདུག་ཟེར་ནས་སེམས་ནང་ལ་ཉར་བསྡད་པ་ཡིན་ན་ང་ལ་མངོན་ཤེས་ཡོད་མ་རེད། རེད་བ། སོ་སོ་ངོས་ནས་གང་བྱས་པ་དེ་ཅིག་བསམ་པ་རྣམ་དག་ནས་བྱེད་པའི་ཁུལ་རེད། ཡང་ང་ལ་ནོར་འཁྲུལ་ཡོད་མ་རེད་ཟེར་ནས་ངས་ཞུ་ཤེས་ཀྱི་མ་རེད། ད་མཚམས་མཚམས་ལ་ཞལ་འདེབས་གནང་མཁན་མང་པོ་ཞིག་ཡར་བྲིས་མར་བྲིས་འདི་ཏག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 ་ཡོང་གི་མི་འདུག་མཚམས་མཚམས་ལམ་ཁ་ལ་འགྲོ་གི་འགྲོ་གི་བཏང་བཞག་པ་ཡིན་ཙང་འདི་རྗེས་ལ་བྱེད་དགོས་ཟེར་ནས་བརྗེད་འགྲོ་ཡ་འདི་འདྲའི་ཡོང་གི་འདུག་འོ་དེ་འདྲའི་ཅིག་ཡིན། འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། ད་ཞལ་འདེབས་གནང་མཁན་མཚན་གཞུང་འདི་ངས་འདི་ནས་མར་གང་མགྱོགས་མགྱོགས་ཀློག་ཐུབ་ཡའི་ཐབས་ཤེས་ཞུ་གི་ཡིན། རྣམ་པ་ཚོ་དུས་ཚོད་རག་པ་ཡིན་ན་གསན་གནང་། འདི་མེད་པ་ཡིན་ན་དོན་དག་རྡོག་རྡོག་འདི་ད་ད་གིན་ཞུས་པ་གོང་དུ་ཞུས་པ་འདི་མ་འཐུས་པ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། ད་ཞལ་འདེབས་གནང་མཁན་གྱི་མཚན་གཞུང་འདི་ཞུས་པ་ཡིན་པ་ཡིན་ན། ཨ་ནི་ཨ་ཅག་ངག་དབང་རྒྱལ་མཚན་ནིའུ་ཡོག་ནས་ཨ་སྒོར་50་ཐམ་པ། ཨ་ནི་ཡབ་ཤར་ཟླ་བ་མཆོག་པ་ནང་མི་ནས་ཨ་སྒོར་100་ཐམ་པ་ནིའུ་ཡོག་ནས་རེད། དབང་ཕྱུག་རྣམ་རྒྱལ་ནིའུ་ཡོག་ནས་ཨ་སྒོར་100་ཐམ་པ། ཚེ་རིང་པད་མ་ཚེ་པད་ ནིའུ་ཡོག་ཨ་སྒོར་150་ཐམ་པ། ཨ་ཅག་ལྷག་པ་ཚེ་རིང་སུའུ་ཙེར་ལན་ཨ་སྒོར་150་ཐམ་པ། སྟོབས་རྒྱལ་ལགས་སུའུ་ཙེར་ལན་ཨ་སྒོར་50་ཐམ་པ། ཨ་ཅག་ཚེ་མཆོག་ལགས་ནིའུ་ཡོག་ཨ་སྒོར་50་ཐམ་པ། ཨ་ཅག་རིན་ཆེན་དང་རྒན་ལགས་བཀྲ་ཤིས་ལགས་གཉིས་ནས་ནིའུ་ཡོག་ཨ་སྒོར་50་ཐམ་པ། ནིའུ་ཡོག་ནས་ཡིན་པའི་པད་མ་མཚམས་གཅོད་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་ནས་ཡིན་པའི་བཀྲ་ཤིས་ཆོས་སྒྲོན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་ནས་ཡིན་པའི་ཚེ་རིང་ཆོས་སྒྲོན་ལགས་ནས་ཨ་སྒོར་50་ཐམ་པ། དེ་ནས་ནིའུ་ཡོག་ནས་ཡིན་པའི་ཨ་ནི་ཨ་ཅག་སྲི་ཐར་ནས་ཨ་ནི་མཚན་ལྡན་མགོན་པོ་རྡོ་རྗེ་གི་ཆེད་དུ་ཨ་སྒོར་50་ཐམ་པ། ནིའུ་ཡོག་ནས་ཡིན་པ་ནོར་འཛིན་སྒྲོལ་དཀར་ནས་ཨ་སྒོར་300་ཐམ་པ། ནིའུ་ཡོག་ནས་ཡིན་པའི་དགེ་ལེགས་ཆོས་གྲགས་ནང་མི་ནས་ཨ་སྒོར་250་ཐམ་པ། ཨ་ནི་ནིའུ་ཡོག་ནས་ཡིན་པའི་རྨོ་མོ་ཆོས་སྒྲོན་དང་བསོད་ནམས་ལྷ་མོ་གཉིས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་ནས་ཡིན་པའི་བཀྲ་ཤིས་འཕྲིན་ལས་དབང་རྒྱལ་སྒྲོལ་མ་ནས་ཨ་སྒོར་100་ཐམ་པ། ཨ་ནི་ངག་དབང་རྒྱལ་མཚན་ནས་ཨ་སྒོར། ནིའུ་ཡོག་ནས་ཡིན་པའི་ངག་དབང་རྒྱལ་མཚན་ནས་ཨ་སྒོར་80་ཐམ་པ། ཨ་ནི་ནིའུ་ཡོག་ནས་ཡིན་པའི་ཨ་མ་སྒྲོལ་དཀར་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་ནས་ཡིན་པའི་བསྟན་འཛིན་བསོད་ནམས་དང་ངག་དབང་ལགས་ནས་ཨ་སྒོར་40་ཐམ་པ། ནིའུ་ཡོག་ནས་ཡིན་པའི་བསོད་ནམས་ལྷ་མོ་ས་སྐྱ་ནས་ཨ་སྒོར་50་ཐམ་པ། ནིའུ་ཇར་སི་ནས་ཡིན་པའི་སྒྲོལ་མ་ལགས་ནས་ཨ་སྒོར་20་ཐམ་པ། ནིའུ་ཡོག་ནས་ཡིན་པའི། ནིའུ་ཇར་སི་ནས་ཡིན་པའི་ཨ་ཅག་སྒྲོལ་མ་ལགས་ནས་ཨ་སྒོར་20་ཐམ་པ། ནིའུ་ཡོག་ནས་བཀྲ་ཤིས་ཆོས་འཕེལ་ལགས་ནས་ཨ་སྒོར་25། ནིའུ་ཡོག་བསྟན་འཛིན་དབང་མོ་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཇར་སི་ཨ་ཅག་ཟླ་བ་དབྱངས་སྐྱིད་ལགས་ནས་ཨ་སྒོར་115། ནིའུ་ཡོག་ཨ་ཅག་བདེ་ཆེན་དཔལ་སྒྲོན་ལགས་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་ཨ་ཅག་ཀརྨ་སྒྲོལ་མ་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་དོན་ལྡན་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་ཨ་ནུ་ཕེ་མི་ལི་ནས་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་མཚན་ལྡན་བཀྲ་ཤིས་ཆོས་དར་གྱི་ཆེད་དུ་དམིགས་ནས་ཨ་མ་བློ་བཟང་ཆོས་སྒྲོན་རེད། ཨ་སྒོར་200་ཐམ་པ། ནིའུ་ཡོག་བཀྲ་ཤིས་ཚེ་འཕེལ་ཆོས་སྐྱིད་ནས་ཨ་སྒོར་100་ཐམ་པ། སུའུ་ཙེར་ལན་ནེ་ཝ་ལ་ནོར་བུ་ནས་ཨ་སྒོར་100་ཐམ་པ། ཨ་ནི་ནིའུ་ཡོག་སྨད་ཕྱོགས་ལྷག་པ་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་ཨ་མ་བདེ་སྐྱིད་ལགས་ནས་ཨ་སྒོར་15། ཨ་ནི་ད་ལྟ་མིང་མེད་པ་ནས་རེད་བ། མིང་མེད་པ་ནས་ཨ་སྒོར། ད་ནིའུ་ཡོག་གནས་སྡོད་རེད། ནིའུ་ཡོག་གནས་སྡོད་མིང་མེད་པ་ནས་མིང་མ་བྲིས་རོགས་གྱིས་གསུང་གི་འདུག་ངས་ངོ་ཤེས་ཀྱི་ཡོད། ཨ་སྒོར་500་ཐམ་པ། དེ་ནས་ནིའུ་ཡོག་བསྟན་འཛིན་སྒྲོལ་མ་དང་བརྩོན་འགྲུས་ནས་ཨ་སྒོར་200་ཐམ་པ། ནིའུ་ཡོག་ཨ་མ་ཚེ་རིང་ལྷ་མོ་དང་ནང་མི་ནས་ཨ་སྒོར་100་ཐམ་པ། པད་མ་ཚེ་རིང་ལགས་ནས་ད་གིན་ཞུས་པ་ནང་བཞིན་པད་མ་ཚེ་རིང་ལགས་ནས་ད་གིན་མཚན་ལྡན་གཅིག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 ་འདུག་ངས་དང་པོ་ཞུས་ཡིན་པ་དེ་ཨ་སྒོར་1013། ཚེ་དབང་ཆོས་སྐྱིད་ནིའུ་ཡོག་ནས་ཨ་སྒོར་250་ཐམ་པ། དབང་རྒྱལ་ཨེལ་མོན་ཐང་མོན་ཐང་རེད་བ། མོན་ཐང་ནས་རེད་བ། ཨ་སྒོར་115། ལྷ་མོ་ཝ་ལུང་། ཨ་ཅག་ལྷ་མོ་ཝ་ལུང་ནས་ཨ་སྒོར་115། ཨ་ནི་ནིའུ་ཡོག་ཆོས་སྐྱིད་ལྷ་མོ་ནས་ཨ་སྒོར་115། ནིའུ་ཡོག་པད་མ་ནོར་བུ་ལགས་ནས་ཨ་སྒོར་50་ཐམ་པ། ཟླ་ལྷ་ཡེ་ཤེས། ཟླ་ལྷ་ཡེ་ཤེས་ཀལ་ཧྥོར་ནི་ཡ་ནས་ཨ་སྒོར་500་ཐམ་པ། ཐུབ་བསྟན་དམ་ཆོས་བོ་སི་ཊོན་ནས་ཨ་སྒོར་115། ཨ་ནི་ཝེ་ཏི་ན་མིས་ངས་ངོ་ཤེས་པ་ཆོས་གྲོགས་ཤིག་རེད། ཝེ་ཏི་ན་མིས་ཧྥི་ལོང་ནང་མི་ལཱས་ཝེ་གཱས་ནས་ཨ་སྒོར་300་ཐམ་པ། ཨ་ནི་པད་མ་ཤར་པ་ནིའུ་ཡོག་ནས་ཨ་སྒོར་55། རྫོང་དཀར་སྙིང་ངའི་དོན་གྲུབ་རྡོ་རྗེ་ནང་མི་ཧྥི་ལ་ཌེལ་ཧྥི་ཡ་ཨ་སྒོར་50་ཐམ་པ། གཡང་འཛོམས་དང་ནིའུ་ཡོག་ཨ་ཅག་གཡང་འཛོམས་ལགས་དང་ཕུར་བུ་ལགས་ནང་མི་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་ཚེ་རིང་བདེ་སྐྱིད་རོང་ཤར་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་པད་མ་ཇ་ཀོབ་སན་ནང་མི་ནས་ཨ་སྒོར་100་ཐམ་པ། ཨ་ནི་ནིའུ་ཡོག་ཆོས་འཛོམས་བོང་པ་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གཏམ་ལགས་ནས་ཨ་སྒོར་50་ཐམ་པ། ཨ་ནི་རྡོ་རྗེ་སྒྲོལ་མ་ནས་ད་ནིའུ་ཡོག་ནས་ཡིན་པ་ཡོད། ནིའུ་ཡོག་རྡོ་རྗེ་སྒྲོལ་མ་ནས་ཨ་སྒོར་100་ཐམ་པ། ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོལ་མ་ནིའུ་ཡོག་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་ནས་དེ་བསོད་ནམས་ཆོས་སྒྲོན་ནས་ཨ་སྒོར་108། ནིའུ་ཡོག་གནས་སྡོད་པད་མ་ཆོས་འཛོམས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་དབྱངས་སྐྱིད་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བསོད་ནམས་གཡང་འཛོམས་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་དཔལ་སྒྲོན་ལགས་ནས་ཨ་སྒོར་20་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་སྒྲོལ་མ་ལགས་ནས་ཨ་སྒོར་25། ཨ་ནི་ཝ་ཤིང་ཊོན་ཌི་སི་གནས་བཞུགས་ཚེ་རིང་ཆོས་སྒྲོན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་སངས་རྒྱས་ཆོས་སྒྲོན་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་པད་མ་ལྷ་སྒྲོན་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་དབྱངས་སྐྱིད་ལགས་ནས་ཨ་སྒོར་101། བློ་ལྡན་སྒྲོལ་མ་ལགས་ནས་ཨ་སྒོར་50་ཐམ་པ། ལྷག་པ་སྒྲོལ་མ་ལགས་ནས་ཨ་སྒོར་100་ཐམ་པ། བསྟན་འཛིན་རིག་བཟང་དང་ཆོས་གྲགས་དགྲ་འདུལ་ལགས་ནས་ཨ་སྒོར་75། ཨ་ནི་མར་སི་གོལ་ཀལ་ཧྥོར་ནི་ཡ་ནས་རེད། ཀལ་ཧྥོར་ནི་ཡ་གནས་སྡོད་མར་སི་གོལ་ནས་ཨ་སྒོར་150་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་དབྱངས་ཅན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་འཇིགས་མེད་རྡོ་རྗེ་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ནོར་བུ་ཚེ་རིང་དང་ཡེ་ཤེས་ཐག་ཆོད་ནང་མི་ནས་ཨ་སྒོར་100་ཐམ་པ། ཨ་ནི་མཚན་ལྡན་ཨ་མ་རི་ཆོས་སྒྲོལ་མ་ནས་ ད་ཕུལ་མཁན་དེ་ཕུར་བུ་སྒྲོལ་མ་ལགས་རེད་ཤག་ཁོང་གི་མཚན་ལྡན་ཨ་མ་རི་ཆོས་སྒྲོལ་མ་གི་ཆེད་དུ་དམིགས་ནས་ཨ་སྒོར་100་ཐམ་པ། ཆོས་སྐྱིད་ལགས་ནང་མི་ནས། ཨ་ལས་ཚང་སྐྱིད་ནང་མི་ནས་ཨ་སྒོར་100་ཐམ་པ། ཨ་ནི་མཚན་ལྡན་ཨ་མ་པད་མ་ཐུབ་བསྟན་ངག་དབང་། མཚན་ལྡན་སྐལ་བཟང་ཚེ་རིང་གསུམ་གྱི་ཆེད་དུ་དམིགས་ནས་ཨ་སྒོར་105། མཚན་ལྡན་པཱ་ལགས་རྡོ་རྗེ་དང་ཨ་མ་ཡེ་ཤེས་སྒྲོལ་དཀར་གྱི་ཆེད་དུ་ཨ་སྒོར་25། ཁི་ནན་ཊི་ཀཊ་ཨ་མ་ཕུན་ཚོགས་སྒྲོལ་མ་ནང་མི་ནས་ཨ་སྒོར་50་ཐམ་པ། ཚེ་རིང་སྒྲོལ་དཀར་ནང་མི་ནས་ཨ་སྒོར་101། ནིའུ་ཡོག་ཚེ་རིང་མཚོ་མོ་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་རྣམ་རྒྱལ་རྡོ་རྗེ་ནང་མི་ནས་ཨ་སྒོར་150་ཐམ་པ། ཚེ་བརྟན་དབང་མོ་ཀོང་པོ་རེད་བ། ཚེ་བརྟན་དབང་མོ་ཀོང་པོ་ནས་ཨ་སྒོར་100་ཐམ་པ། ཚེ་རིང་ཆོས་སྒྲོན་ཀོང་པོ་ནས་ཨ་སྒོར་50་ཐམ་པ། བཀྲ་ཤིས་ཆོས་སྒྲོན་ཀོང་པོ་ནས་ཨ་སྒོར་50་ཐམ་པ། བསྟན་འཛིན་ཨབ་རམ། ཨེབ་རམ། བསྟན་འཛིན་ཨེབ་རམ་ནས་ཨ་སྒོར་50་ཐམ་པ། ཀུན་དགའ་ཆོས་སྒྲོན་དང་བསྟན་འཛིན་ཚེ་རིང་ནང་མི་ནས། ཀུན་དགའ་ཆོས་སྒྲོན་དང་བསྟན་འཛིན་ཚེ་རིང་ཨ་སྒོར་50་ཐམ་པ། བཀྲ་ཤིས་ཀུན་བཟང་ཀར་ལོས་མ་ཌི་ན་ནས་ཨ་སྒོར་50་ཐམ་པ། བདེ་སྐྱིད་ཆོས་སྒྲོན་ནས་ཨ་སྒོར་30་ཐམ་པ། བསྟན་འཛིན་ཚེ་བརྟན་སྐྱིད་ཚང་ནས་ཨ་སྒོར་40་ཐམ་པ། འཆི་མེད་གཡུ་སྒྲོན་ནས་ཨ་སྒོར་50་ཐམ་པ། དར་ཇི་ལིང་ནས་ཡིན་པའི་ཉི་མ་ཤར་པ་ནས་ཨ་སྒོར་21། དར་ཇི་ལིང་ནས་ཡིན་པའི་ཚེ་རིང་སྒྲོལ་དཀར་ནས་ཨ་སྒོར་30་ཐམ་པ། ཟླ་བ་ཆོས་སྒྲོན་ནས་འཇམ་དབྱངས་ཆོས་འཕེལ་ནས་ཨ་སྒོར་25། ཨ་ནི་དབྱངས་ཅན་འཆི་མེད་ནས་ཨ་སྒོར་50་ཐམ་པ། ཉི་མ་ལགས་ཐུབ་བསྟན་ཤེས་རབ་ནས་ཨ་སྒོར་50་ཐམ་པ། བཀྲ་ཤིས་དབྱངས་འཛོམས་ལགས་ནས་ཨ་སྒོར་25། བསོད་ནམས་སྒྲོལ་མ་ནས་ཨ་སྒོར་25། ལྷ་མཚོ་ལགས་ནས། ལྷ་མཚོ་ལགས་སི་ཀིམ་ནས་ཨ་སྒོར་25། ཚེ་རིང་ལྷ་མོ་སི་ཀིམ་25། ཀརྨ་ཡེ་ཤེས་ཕེ་སི་ཊར་བྷུ་ཊན་ནས་རེད་ཤག་ཨ་སྒོར་25། བཀྲ་ཤིས་སྒྲོལ་མ་བྷུ་ཊན་ནས་ཨ་སྒོར་25། འཆི་མེད་ལགས་ནས་ཨ་སྒོར་25། བསྟན་འཛིན་ཤེས་རབ་བསྟན་སྒྲོལ་ནས་ཨ་སྒོར་25། མིག་དམར་དབང་འདུས་བསྟན་འཛིན་མཚམས་གཅོད་ནས་ཨ་སྒོར་25། སྐལ་བཟང་ལྷ་མོ་བསྟན་འཛིན་ནོར་ལྷ་ཨ་སྒོར་25། ཇེ་སེ་ཐ་ནས་ཨ་སྒོར་104། བཀྲ་ཤིས་སྒྲོལ་དཀར་ལགས་ནས་ཨ་སྒོར་25། འདི་མི་105་གི་བསྡོམས་ནི་ད་གིན་ཞུས་པ་ནང་བཞིན་9763་འདི་འདྲས་ཅིག་རེད། ཨ་ནི་གཉིས་པ་དེ་ལ་ཡང་བསྐྱར་དེ་རིང་སྤྱི་ཟླ་6་པའི་ཚེས་21་རེས་གཟའ་མིག་དམར་ཉིན་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་འབྲས་ནད་ཀན་སར་ནད་པ་མི་བརྒྱད་ཀྱིས་ཞལ་འདེབས་གནང་བའི་དངུལ་ཨ་སྒོར་558། ད་བྱུང་བ་མཚན་ཐོ་འདི་ག་རེ་རེད་ཟེར་ན། དང་པོ་འདི་ལ་འབུམ་ཆ་གླིང་གུ་རུབ། ད་ལྟ་ཁོ་རང་ཚོ་ཡང་ཕྱག་འབུམ་ཆ་ད་ཕུལ་ཡས་ཀྱི་ཆེད་དུ་སྐུལ་མ་གནང་མཁན་གྱི་སྐད་འཕྲིན་ཅིག་ཡོད་ས་རེད། ནིའུ་ཡོག་ནང་ལ་འབུམ་ཆ་གླིང་གུ་རུབ་ནིའུ་ཡོག་ནས་ཨ་སྒོར་100་ཐམ་པ། སྐལ་བཟང་དབང་འདུས། སྐལ་བཟང་དབང་འདུས་ཤར་ཕྱི་ཚང་ནས་ཨ་སྒོར་100་ཐམ་པ། ཨ་མ་དམ་ཆོས་སྒྲོལ་མ་ནང་མི་ནས་ཨ་སྒོར་100་ཐམ་པ། བསྟན་འཛིན་བློ་དབྱངས་ནིའུ་ཡོག་ནས་ཨ་སྒོར་50་ཐམ་པ། ཨང་མོ་པ་སངས་ནས་ཨ་སྒོར་25། ཀརྨ་དབྱངས་ཅན་ནས་ཨ་སྒོར་25། འཇིགས་མེད་རྡོ་རྗེ་དང་དངོས་གྲུབ་དབྱངས་འཛོམས་ནང་མི་ནས་ཨ་སྒོར་50་ཐམ་པ། པད་མ་ཨན་བཀྲ་ཤིས་ཆོས་རྒྱལ་ནས་ཨ་སྒོར་108། བསྡོམས་ནས་558། ད་འདི་གཉིས་བསྡོམས་པས་9763་དང་། 63་དང་ཨ་ནི་558་གཉིས་བསྡོམས་ནས་ད་གིན་ཞུས་པ་ནང་བཞིན་10321་བྱས་པ་བཏང་ཚར་བ་འདི་2921་ཕ་གིའི་དངུལ་ཁང་ནང་ལ་བླུགས་ཚར་བ་རེད། ད་ལྟ་ལྷག་བསྡད་པའི་དངུལ་འདི་ཨ་ནི་7400་ཐམ་པ་དེ་ལྷག་བསྡད་ཡོད། ཨ་ནི་ད་ཕྱི་ཟླ་7་པའི་ནང་ལ་གང་ཐུབ་ཅི་ཐུབ་ཕར་ཚུར་བཏང་ཡས་ཀྱི་མི་དེ་ཚོ་ཚང་མ་མི་ལ་བསྒྲིགས་ཚར་བ་ཡིན། ཚང་མ་ད་མོན་རྟ་དབང་ནས་རེད། ང་རང་ཚོ་དེ་སྐད་འཕྲིན་ཅིག་ཡོད། དེ་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ད་དེ་བརྙན་ཐུང་རིང་པོ་ཆགས་སོང་། དེ་ཡང་དེ་རེ་རེ་མ་ཞུས་ན་ཡང་འགྲིག་གི་མི་འདུག་རྣམ་པ་ཚོ་ཡིས་སྐུ་ལས་བསྐྱོན་བཞག་པའི་དངུལ་དེ་ང་ལ་ཡིད་ཆེས་བྱས། ངས་ཕར་ཏག་ཏག་འབྱོར་འདུག་མི་འདུག་འོ་དེ་གཅིག་གཅིག་ལ་ཡིད་ཆེས་དེ་གལ་ཆེན་པོ་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མས་ཐུགས་ལྷོད་ལྷོད་གནང་རོགས་གནང་། རྣམ་པ་ཚོ་གིས་ད་དེ་ངས་ག་རེ་ཞུ་ཨང་གྲངས་འཁྲུག་ཡོད་པ་ཡིན་ན་འོ་དེ་ཨང་གྲངས་འཁྲུག་ཤག་ཟེར་ནས་ང་ད་ནང་ཚ་བྱས་ནས་གསུང་རོགས་གནང་ནི། ངས་དེ་དངུལ་དེ་ཕར་རྣམ་པ་ཚོ་ལ་ཕར་སློག་གི་ཡིན། གང་ཡིན་ཟེར་ན་རྩིས་ཁྲ་བཏོན་ཚར་བ་ཡིན་ཙང་འོ་དེ་འདྲས་ཅིག་ཞུ་ཡས་ཡིན། ད་གིན་ཞུས་པ་ནང་བཞིན་གཏམ་བཟང་འདི་ལ་དེ་རིང་ཞོགས་པའི་རང་ལ་ནད་པ་གི་ནད་གཡོག་པད་མ་ནོར་བུ་ལགས་ནས་དེ་རིང་སྨན་པ་སླེབས་ནས་རི་པོར་ཊི་ཆ་ཚང་བཏོན་སོང་། ཨ་ནི་འབྲས་ནད་རིམ་པ་དང་པོ་ཅིག་རེད་ཤག་སྨན་ཁང་ནང་ལ་དེ་བདེ་བོ་རེད་དེ། ཨ་ནི་ནད་པ་དྲག་སྐྱེད་ཡོང་བའི་ཐག་ཆོད་པ་རེད། ཨ་ནི་ཁྱེད་རང་ལྷོད་ལྷོད་བྱས་ནས་བསྡད་ཤོག་དེ་འདྲས་ཅིག་གསུང་གི་འདུག་ས། ད་ནད་པ་ད་སྨན་ཁང་ལ་ཏོག་བསྡད་དགོས་ཡོད་ས་རེད། སྨན་ཁང་ནང་བསྡད་དགོས་བྱུང་བ་ཡིན་ན་ཡང་ནད་པ་དེ་དྲག་སྐྱེད་ཅིག་བྱུང་ན་ད་ང་རང་ཚོ་གི་ནམ་རྒྱུན་ནས་ཚེ་ཐར་བཏང་བསྡད་དགོས་རེད། ཨ་ནི་ད་ཚེ་ཐར་ནས་ཡག་ཤོས་དེ་མི་སྲོག་མི་ཚེ་ཐར་བཏང་པ་དེ་དེ་ལས་ལྷག་ཡོད་མ་རེད། མི་གི་སྲོག་སྐྱོབ་རྒྱུ་ཡོད་པ་ཡིན་ཙང་ང་རང་ཚོ་ལ་ད་ཅིག་དགེ་བའི་བྱ་བ་དགེ་བའི་ བྱ་བ་རླབས་ཆེན་པོ་ཅིག་བསྒྲུབས་ཡོད་པ་ཡིན་ཙང་། དེ་ཡིན་ན་ས་ག་ཟླ་བའི་རིང་ག་དེ་ཡིན་ཙང་ཞལ་འདེབས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སོ་སོའི་ངོས་ནས་ཡིན་པ་ནས་བསོད་ནམས་ཕྲན་བུ་ཞིག་བསགས་སོང་བསམ་པའི་ག་དུས་ཡིན་ན་དགའ་བ་སྒོམ་གྱི་ཡོད། དེ་ཡིན་ཙང་དགེ་བའི་རྩ་བ་ཕྱོགས་བཅུ་དང་ལྡན་པའི་མཐུ་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། བསྟན་པ་ཀུན་གྱི་གཙུག་རྒྱན་༸གོང་ས་༸རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་རྣམ་པ། ཨ་ནི་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་ཞབས་པད་བརྟན་པ། འཛམ་གླིང་འདི་ལ་ཞི་མཐུན་ཡོང་བ། ཨ་ནི་ནད་མུག་འཁྲུག་རྩོད་སོགས་མི་འབྱུང་བ་དང་། ཨ་ནི་སྐབས་སུ་བབ་པའི་ཨ་ནི་སྤྱིར་བཏང་གི་ནད་ཀྱིས་མནར་བསྡད་མཁན་མང་པོ་ཞིག་ཡོད་རེད་དེ། ད་ལྟ་ང་ཚོ་རྣམ་པ་ཚོ་གིས་གནང་ཤེས་པ་ཡོད། དངུལ་དེ་ཉིད་ཕ་གི་ཁ་ཡོད་ལག་ཡོད་ཕན་གྱི་འདུག་ཟེར་ནས་ཁོ་རང་གསུང་གི་འདུག་ཨ་ནི་ཉིན་རེ་ཉིན་རེ་ང་ལ་ག་རེ་ག་རེ་བྱུང་ཡོད་མེད་ཚང་མ་ང་ལ་ཚུར་བཏང་ཡོང་གི་ཡོད་རེད། ད་འདི་སྔོན་ལ་བྱས་པ་ཡིན་པ་ཡིན་ན་ཉི་མ་གཅིག་ལ་ཁབ་གསུམ་གསུམ་རྒྱག་དགོས་ཀྱི་འདུག་ཁབ་རེ་རེ་ལ་རེད་ད་7000 7000་རེད་ཤག་ཨ་ནི་མར་བཅག་ནས་6000་ཛག་ཛག་སི་ལ་སྤྲད་ཤག་བརྒྱ་ཆ་10་10་བཅག་ནས་རེད་བ། དེ་ལ་དེ་ཉི་མ་གཅིག་ལ་ཁབ་གསུམ་རྒྱབ་དགོས་པ་དེ་ཉི་མ་གཅིག་ལ་ད་19000་ཛག་ཛག་འགྲོ་སོང་འགྲོ་གི་འདུག་རེད་བ། དེ་ཡིན་ཙང་ཡིན་ན་ཡང་ད་དངུལ་དེ་ཁྲ་ལ་ཁྲུམ་པའི་ཅིག་བྱུང་ཡོད་པ་ཡིན་ཙང་ད་མི་གི་སྲོག་སྐྱོབ་ཐུབ་ཀྱི་རེད་བསམ་ནས་སོ་སོའི་རེ་བ་ཡང་ཞུ་གི་ཡོད། སྨོན་ལམ་ཡང་རྒྱབ་ཀྱི་ཡོད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་གང་བསགས་པའི་དགེ་བ་དེ་ཉིད་རྫོགས་བྱང་ལ་བསྔོ་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།